ཨོ་རྒན་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོའི་གི་བརྗོད་གཞི་འདི་རིགས་རྫས་ཀྱི་ཤེས་བྱའི་བྱུང་ཚུལ་གྱི་ལོ་རྒྱུས་འདི་ག་ལ་ཨ་ནི་ཕྱིར་ལྟ་ཅིག་བྱས་ཡིན། ད་ད་ལྟ་ང་ཚོའི་གི་ལོ་རིམ་གསུམ་པའི་ནང་ཡོད་རྒྱུ་གི་སློབ་མ་མང་པོ་ཅིག་གིས་རིགས་རྫས་ལ་དེ་ད་ཞིབ་ཕྲ་མ་ཤེས་ནའི་ཏོག་ཙམ་ཅིག་ད་མཁྱེན་གྱི་ཡོད་རེད། ག་ལབ་ན་རིགས་རྫས་ལ་དེ་ལྟེ་སྙིང་ན་ཡོད་པ་ཙམ་དུ་མ་ཟད་ལྟེ་སྙིང་ལ་དེ་ཕྲ་ཕུང་ན་ཡོད་པ་དེ་འདྲས་ཀྱི་ཤེས་བྱ་ཏོག་ཙམ་ཡོད་ར། ད་དེའི་ཤེས་བྱ་དེ་ནི་ལོ་མང་པོའི་གི་ཚན་རིག་པ་དེ་ཚོས་བརྟག་དཔྱད་བྱས་ནས་ད་ཞིབ་འཇུག་རྙེད་རྟོགས་ཤེས་རྟོགས་བྱུང་རྒྱུ་ཅིག་ཆགས་བསྡད་ཤག་ར། ད་རིང་ང་ཚོའི་གི་དམིགས་ཡུལ་གཙོ་བོ་དེ་ག་ལབ་ན་དེ་འདྲས་ཀྱི་ཤེས་བྱ་དེ་ག་འདྲ་ཞིག་རྙེད་ཡོད་མེད་ལོ་རྒྱུས་སྒང་ལ་ཅིག་ཚན་རིག་པས་ཀྱི་ག་འདྲ་ཞིག་རྙེད་ཡོད་མེད་དེའི་གི་ལོ་རྒྱུས་སྒང་ཅིག་འགྲོ་གི་ཡིན། ད་དེ་ལོ་རྒྱུས་དེ་ནི་སྤྱི་ལོ་1864ནས་བྱས་ནི་སྤྱི་ལོ་1950་51་52མཚམས་ཀྱི་བར་གཅིག་པོ་ཅིག་མ་གཞི་དེ་ལས་ལྷག་ག་ད་རིགས་རྫས་དེ་དུས་ཚོད་འདི་བར་དུ་ད་རིགས་རྫས་ལ་དེ་ག་རེ་ཡིན་པ་ཅིག་མཁྱེན་རྟོགས་བྱུང་ཙང་འདི་འོག་གི་ཚན་རིག་པའི་གི་ཤེས་རྟོགས་ག་རེ་བྱུང་ཡོད་འདི་སྒང་ལ་འགྲོ་གི་མེད་ར། བྱས་ཙང་ད་ད་ལྟ་དང་པོ་ཉིད་ནས་ངེད་ཀྱིས་ཚན་རིག་པ་མང་པོ་ཅིག་གི་མིང་དང་ལོ་ཚད་དེ་ཚོ་མར་འདུག་བྱས་ནས་མིང་བཏོན་བཤད་ཀྱི་ཡིན། འདི་དུས་རྒན་ལགས་ཁྱེད་ཚོས་ག་ཚད་ཅིག་ངོ་མཁྱེན་གྱི་འདུག་ལྟ་རོགས་བྱེད་ར། དང་པོ་1865ལ་མེན་ཌེལ་བྱས། 1869ལ་ནི་ཕྲེ་ཌི་རིག་མི་ཆར་བྱས། 1882ལ་ནི་ཝལ་ཊར་ཕ་ལེ་མིང་བྱས། 1900ལ་ཌི་ཝི་རིས་དང་ཚན་རིག་པ་གཞན་པ་གསུམ་མཉམ་དུ་ཡོད་ར། དེ་ནས་1902ལ་ཝལ་ཊར་སེ་ཊན་བྱས། 1909ལ་ཨ་ནི་ཝི་ལི་ཡམ་ཇོ་ཧན་སན་བྱས། 1911ལ་ཐོ་མཱས་མོར་གན་བྱས། 1944ལ་ཨ་ནི་བི་ཊལ་དང་ཊེན་ཌམ་བྱས། 1950ལ་ཆར་ཀོབ་བྱས། 1951ལ་ཨ་ནི་ཕ་རེང་ལིན་བྱས། 1952ལ་ཨ་ནི་ཝེཊ་སན་དང་ཨ་ནི་ཕ་རན་སིས་ཆགས་བསྡད་ཤག་ར། ད་དེ་ནང་ལོགས་ནས་ད་མང་ཤོས་མང་ཆེ་གིས་ད་མོར་གན་མེན་ཌེལ་མཁྱེན་གྱི་རེད། ཨ་ནི་ཆར་ཀོབ་ཕལ་ཆེར་མཁྱེན་མདོག་རེད། ཨ་ནི་ཕ་རེང་ལིན་དང་ཝེཊ་སན་དང་ཨ་ནི་ཕ་རན་སིས་དེ་གཉིས་དེ་ཚོ་ཕལ་ཆེར་མཁྱེན་གྱི་ཡོད་རེད་དྲན་གྱི་འདུག་ར། ད་ང་ཚོ་ལོ་རྒྱུས་ཀྱི་ཕྱིར་ལྟ་དེ་ནི་ད་དང་པོ་ཕྱི་ལོ་1865ནས་འགོ་བཙུགས་ཡིན། ཕྱི་ལོ་1865ལ་ད་མེན་ཌེལ་གྱིས་ག་རེ་འཛམ་བུ་གླིང་དང་ཐོག་མར་ག་རེ་ངོ་སྤྲོད་བྱས་ལབ་ན་རྒྱུད་འདེད་སྐྱེ་རྫས་ལབ་ནས་ཐ་སྙད་ཅིག་ངོ་སྤྲོད་བྱས་བསྡད་ཡོད་ར། ད་རྒྱུད་འདེད་སྐྱེ་རྫས་ལ་ཨིན་སྐད་ཐོག་ནས་hereditary factor ལབ་ཡོད་ར། Hereditary factor ལབ་དེ་ག་འདྲ་འདྲ་བོ་ཅིག་ངོས་འཛིན་བྱེད་དགོས་ལབ་ན་ཁོ་རང་གིས་ནི་ཕ་མ་གཉིས་ཀྱི་ས་བོན་འདྲེས་སྦྱོར་བྱས་ཡོང་དུས་ཙམ་ལ། ས་བོན་འདྲེས་སྦྱོར་བྱས་པའི་དབང་གིས་དེ་ནས་མར་རྒྱུད་དེད་ནས་འགྲོ་མཁན་གྱི་སྐྱེ་རྫས་ཅིག་འདུག་ལབ་ནས་འཛམ་བུ་གླིང་ལ་ངོ་སྤྲོད་བྱས་བསྡད་ཡོད་ར། དེ་དུས་ནི་ཁོ་རང་གིས་སྐྱེ་རྫས་ལབ་ནས་factor ལབ་ནས་བེད་སྤྱོད་བཏང་རེད་མ་གཞི་ནི་དུས་ཚོད་འདིའི་སྐབས་ལ་ད་དེ་ལས་ལྷག་གི་ཐ་སྙད་དང་དེ་འདྲས་ཁོ་རང་ལ་ཤེས་རྟོགས་བྱུང་ཡོད་མ་རེད་ལ། ད་རིགས་རྫས་དང་DNA ལ་དེ་ཚོ་དུས་ཚོད་འདིའི་སྐབས་ལ་ད་སུ་གང་ཅིག་མཁྱེན་གྱི་ཡོད་མ་རེད། བྱས་ཙང་དེའི་གནས་སྟངས་དེའི་དབང་གིས་ཁོ་རང་གིས་སྐྱེ་རྫས་ལབ་ནས་བེད་སྤྱོད་བཏང་བསྡད་ཡོད་ར། དེ་ཙམ་དུ་མ་ཟད་ནི་དེའི་བརྟག་དཔྱད་འདི་ག་རེ་སྒང་བྱས་ལབ་ན་ད་ང་ཚོ་སོན་རིགས་རྩི་ཤིང་pea plant སྒང་ལ་ནི་བརྟག་དཔྱད་བྱས་བསྡད་ཡོད་རེད། དེ་དུས་ཁོ་རང་གིས་སོན་རིགས་རྩི་ཤིང་ནང་ལོགས་ལ་ད་ང་ཚོ་ཁྱད་ཆོས་ཁ་ཤས་ཅིག་སྒང་ལ་ནི་ཁོ་རང་གིས་ཁྱད་ཆོས་རྣམ་པ་བདུན་དེ་ད་ང་ཚོ་སོན་གཙང་རིགས་pure breed དེ་འདྲའི་སོན་གཙང་རིགས་ནི་བདུན་སྒང་ལ། ད་མེན་ཌེལ་གྱིས་ནི་སོན་རིགས་རྩི་ཤིང་ད་ལྟ་pea plant སྒང་ལ་ནི་ཁྱད་ཆོས་མ་འདྲ་བདུན་སྒང་ལ་གཙོ་བོ་འདི་གི་གྱུར་པའི་ཐོག་ནས་འདི་སྒང་ལ་ཞིབ་འཇུག་བྱས་ནས་ཁོ་རང་གིས་མཇུག་སྡོམ་ག་རེ་བརྒྱབ་ལབ་ན་ནི་ཕ་དང་མ་གཉིས་ནས་སྐྱེ་རྫས་ཡོང་གི་ཡོད་པ་མ་ཟད་སྐྱེ་རྫས་དེ་ནི་རབས་དང་པོའི་གི་ས་བོན་ནང་ལོགས་ལ་ཁྱད་ཆོས་ག་རེ་ག་རེ་ཐོན་ཐུབ་ཀྱི་ཡོད་མེད། ནི་རབས་དང་པོའི་གི་ནི་རྩི་ཤིང་དེ་ཕན་ཚུན་བར་ལ་བསྲེ་སྦྱོར་བྱས་པས་ན་ཡང་རབས་གཉིས་པའི་ནང་ལོགས་ལ་ནི་ཁྱད་ཆོས་ག་རེ་ག་རེ་ཐོན་གྱི་ཡོད་མེད། འོ་འདི་རེའུ་མིག་དང་ཨ་ནི་འདི་ཙམ་དུ་མ་ཟད་ནི་པུ་ནེཊ་གི་གྲུ་བཞི་ད་ལྟ་པུ་ནེཊ་གྲུ་བཞི་ལ་ནི་ཨ་ནི་ཨང་རྩིས་ཀྱི་ཐོག་ནས་ག་འདྲ་ཞིག་བཏོན་ཡོད་མེད་དེ་འདྲ་ཞིག་བཏོན་བཞག་འདུག་ར། དུས་ཚོད་འདིའི་སྐབས་ལ་ཁོ་རང་ལ་ཨ་ནི་ཆེ་མཐོང་འདྲ་བོ་གང་ཡང་བྱུང་མི་འདུག་ཨ་ནི་ཡིན་ན་ཡང་ཁོ་རང་གིས་རེ་བ་ག་རེ་བརྒྱབ་ཤག་ལབ་ན་ཁོ་རང་གིས་ཞིབ་འཇུག་བྱས་ནས་ཁོ་རང་ལ་སེམས་ནང་ལ་བདེ་བ་ཆེན་པོ་རག་ཤག་རག་སོང་ཟེར། འདི་ཙམ་དུ་མ་ཟད་ཉི་མ་གཅིག་ཁོ་རང་གི་ཞིབ་འཇུག་ཚན་རིག་གི་ཞིབ་འཇུག་འདི་འཛམ་བུ་གླིང་གི་ནི་ཁོ་རང་གི་ལས་ཀ་དེ་ལ་ཆེ་མཐོང་སྤྲད་ཡ་གི་རེ་བ་ཡོད། ད་འདི་ང་ཚོ་གི་ལོ་རིམ་གསུམ་པའི་Google Classroom གི་ནི་ངོ་གདོང་འདི་ག་ལ་འདི་པར་འདི་བཞག་བཞག་རེད། འདི་ནང་ག་བྲིས་ཡོད་ལབ་ན། My scientific studies have afforded me a great gratification, and I'm convinced that it will not be long before the whole world acknowledges the result of my work ལབ་བྲིས་འདུག་ཨ་ནི་དེ་ནས་སྤྱི་ལོ་1869ལ་ཨ་ནི་ཐོག་མར་ད་ཕྲེ་ཌི་རིག་མི་ཤར་གྱིས་ཨ་ནི་ད་ལྟ་ང་ཚོའི་གི་ཨ་ནི་ཚོས་ཕུང་འདི་ཐོག་མ་ཨ་ནི་ཕྲ་ཕུང་ནས་མར་ཕྱི་ལོགས་བཏོན་ཐུབ་པ་དེ་ཡོང་ཐུབ་ཡོད་ར། དེ་དུས་ཐ་སྙད་ཚོད་སྤུངས་ལབ་ནས་ཁས་བཏགས་ཡོད་མ་རེད། འདི་ཙམ་དུ་མ་ཟད་དུས་ཚོད་འདི་1869་མཚམས་དུ་ལ་ཨ་ནི་ཕྲ་ཕུང་ལབ་དེ་ག་འདྲས་ཡོད་མེད་ཨ་ནི་ཕྱོགས་བསྡོམས་བརྒྱབ་ཐུབ་ཡོད་མ། ཕྲ་ཕུང་ལབ་དེ་ག་འདྲས་འགྲོ་གི་ཡིན་མིན། བྱས་ཙང་ཁོ་རང་གི་ཞིབ་འཇུག་ཁོ་རང་ག་རེ་རེད་ལབ་པ་ཡིན་ན་ཕྲ་ཕུང་ལབ་དེ་ག་རེ་རེད་ཤག་ལབ་ནས་འདི་ག་ལ་ཞིབ་འཇུག་བྱས་བསྡད་ཡོད། དུས་ཚོད་འདི་སྐབས་ལ་ཁོ་རང་འོང་དེ་དུས་ཨ་ནི་འབུམ་རམས་པའི་སློབ་ད་ག་ལོ་རེད། སློབ་སྦྱོང་བྱེད་མཁན་འདྲ་ཅིག་ཆགས་བསྡད་འདུག་ར། འདི་དུས་ཁོ་རང་གིས་ད་ག་འདྲས་བྱས་ནས་ཨ་ནི་ད་ལྟ་ང་ཚོ་ཉིང་རྒྱུད་འདི་ད་ང་ཚོ་ཚོད་སྤུངས་ལབ་ར། ཚོད་སྤུངས་ཡིན་ན་ཉིང་རྒྱུད། ཨ་ནི་འོ་འདི་ག་འདྲས་བྱས་རྙེད་འདུག་ལབ་པ་ཡིན་ན་དུས་ཚོད་འདི་སྐབས་ལ་ཁོ་རང་གིས་ད་ལྟ་ང་ཚོ་ཆུ་སེར་ཕྲ་ཕུང་འདི་འདྲས་གང་དེ་ཚོ་ཨ་ནི་བརྟག་དཔྱད་བྱས་ནས་དེ་ཚོ་ནི་མ་ད་བརྟག་དཔྱད་བྱས་ཡོང་དུས་ཙམ་འདི་ག་ལ་དམིགས་བསལ་ཁོ་རང་སྐྱེ་དངོས་རྫས་སྦྱོར་སྒང་ལ་མཁས་པ་ཡོད་དུས་བྷ་ཡོ་ཀེ་མི་ཀལ་དེ་འདྲས་སྐྱེ་དངོས་རྫས་སྦྱོར་དེ་ཚོ་བེད་སྤྱོད་བཏང་ནས་མར་ཞིབ་བཤེར་བཏང་ཡ་ཐབས་ཤེས་བཏང་དུས་ཨ་ནི་ཁོ་རང་ལ་སྐུད་པ་འདྲ་བོ་དེ་འདྲས་རྙེད་ཤག་བྱས་ཙང་ཁོ་རང་གི་སྐུད་པ་འདྲ་བོ་དེ་ལ་ཁོ་རང་གི་མིང་ག་རེ་བཏགས་ཤག་ལབ་ན་ཨ་ནི་ལྟེ་སྙིང་ལབ་ནས་མིང་བཏགས་ཤག་ནིའུ་ཀི་ལི་ཡན་ལབ་ནས་བཏགས་ཤག་ནིའུ་ཀི་ལི་ཡས་མ་ཡིན་པ་བྱས་ནིའུ་ཀི་ལི་ཡན་ལབ་ནས་བཏགས་འདུག་ར། ཡིན་ན་ཡང་ཁོ་རང་གི་དུས་ཚོད་འདི་སྐབས་ལ་འདི་ནི་ག་ལབ་དགོས་རེད། དེ་འདྲས་ཀྱི་གལ་ཆེན་པོ་ཡིན་མིན་དེ་འདྲས་ཀྱི་དམིགས་བསལ་གྱི་ཚོར་མི་འདུག་ཨ་ནི་འདི་མ་ཟད་ད་ད་ལྟ་ང་ཚོའི་རྒྱུད་དེ་ཡ་གི་རིགས་རྒྱུད་དེ་ཡ་གི་རྫས་དེ་སྤྲི་དཀར་རེད་བསམ་ཡ་གི་ཨ་ནི་ཁོ་རང་ན་བསམ་བློ་ནང་ལོགས་ལ་ད་ག་ལབ་དགོས་རེད། དོགས་པ་མ་སོང་ནས་ཤུགས་ཆེན་པོ་འདུག་ར་དུས་ཚོད་འདི་སྐབས་ལ། དེ་ནས་སྤྱི་ལོ་1879་ལ་ཨ་ནི་ཝལ་ཊར་ག་རེ་ཝལ་ཊར་ཕི་ལེ་མིང་གིས་ཨ་ནི་ག་རེ་རྙེད་ལབ་ན། ད་ཚོད་སྤུངས་ལབ་ན་ག་རེ་ཡིན་མིན་ཐོག་མ་ཧ་གོ་ཤག་ད་ལྟ་ཚོད་སྤུངས་ཕྲ་ཕུང་ནས་མར་བཏོན་མཁན་དེ་ད་ལྟ་ང་ཚོ་ག་ལབ་ན་ཕི་རེ་ཌི་རིག་མི་ཤར་ཆགས་བསྡད་ཡོད། ང་ཚོ་ཕྲ་ཕུང་ནས་མར་ཁ་སང་མ་དེ་སྔོན་ཟླ་བ་ཁ་ཤས་གོང་ལ་རྒན་ལགས་རྣམ་པ་ཚོ་ང་ཚོ་གི་བརྟག་དཔྱད་ཁང་ནང་ལོགས་ལ་ཨ་ནི་ཚོད་རྒྱུ་དེ་མར་བཏོན་ཡོད་ར། ད་ག་ནང་བཞིན་དེ་ཐོག་མ་བྱེད་མཁན་དེ་ད་ལྟ་ཨ་ནི་ཕི་རེ་ཌི་རིག་མི་ཤར་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་ཨ་ནི་ཚོད་རྒྱུ་དེ་ག་ལབ་དགོས་རེད། ཕྲ་ཕུང་ནང་ཡོད་རྒྱུ་གི་སྐུད་པ་འདྲ་བོ་དེ་ཨ་ནི་ཚོན་ཁྲ་འཇིབ་ཐུབ་ཀྱི་ཡོད་མེད་དང་དེ་ཚོན་ཁྲ་འཇིབ་ཐུབ་ཡས་ཀྱི་ནུས་པ་དེ་འདྲ་ཡོད་པ་དེ་ཨ་ནི་ཝལ་ཊར་ཕི་ལེ་མིང་གིས་ཧ་གོ་འདུག་ར། བྱས་ཙང་ཁོ་རང་གི་མིང་ག་རེ་བཏགས་ཤག་ལབ་ན་ཚོས་ཕུང་ལབ་ནས་བཏགས་ཤག་བྱས་ཙང་ཁྲོ་མ་ལབ་དེ་ཚོན་ཁྲ་བྱས། ཕུང་ལབ་ན་གཟུགས་པོ་འདྲ་བོ་ཅིག་ལ་ཡོད་ར། འདི་ཡིན། སྐུད་པ་འདྲ་བ་གང་ཞིག་ཚོན་འཇིབ་ཐུབ་ཡས་ཀྱི་ནུས་པ་ཡོད་རྒྱུ་དེ་ལ་ཁོ་རང་གིས་ཁྲོ་མོ་ཛོམ་ལབ་ནས་ཐ་སྙད་དེ་ཐོག་མ་བཏགས་འདུག་ར། ཨ་ནི་དེ་འདྲས་ཀྱི་ད་ཁོ་རང་དེ་འདྲས་ཤེས་དེ་འདྲས་བྱས་ནས་ག་འདྲས་བྱས་ནས་ཧ་གོ་རེད་ལབ་ཡོང་དུས་ཙམ་ལ་ད་ལྟ་ཁོ་རང་གིས་ཨ་ནི་ཞིབ་འཇུག་རྩངས་པ་མིག་ཐོབ་ལབ་ནས་སེམས་ཅན་དེ་འདྲས་དེ་གི་ཕྲ་ཕུང་འདི་ག་ལ་ཨ་ནི་ཞིབ་འཇུག་བྱས་ཡོང་དུས་ཁོ་རང་ཨ་ནི་དེ་འདྲས་ཚོན་ཁྲ་དང་དེ་ཚོ་བེད་སྤྱོད་བཏང་དུས་རྫས་དེ་ཚོ་བེད་སྤྱོད་བཏང་དུས་དེ་ཚོ་ཚོན་ཁྲ་འཇིབ་ཐུབ་ཡོད་པ་དེ་ངེས་འདུག་ར། ད་ད་ལྟ་ང་ཚོ་གི་རྩངས་པ་མིག་ཐོབ་ལ་སེམས་ཅན་དེ་ག་འདྲས་འདུག་ཅིག་ཟེར་བ་ཡིན་ན་ར། ད་རྩངས་པ་མིག་ཐོབ་ལབ་ན་རྒན་ལགས་ཁྱེད་རང་ཚོ་གི་ད་ལྟ་དེ་ན་ཡོད་རྒྱུ་གི་ད་དེ་རྩངས་པ་མིག་ཐོབ་ཀྱི་ཨ་ནི་རིགས་གང་བྱུང་མང་བྱུང་ཅིག་སྟོན་བཞག་ཡོད་ར། ཨ་ནི་ཁ་ཤས་ཅིག་གིས་ད་ལྟ་ཕལ་ཆེར་འདི་ཚོ་ཁ་ཤས་རིགས་ཁ་ཤས་ཅིག་མཐོང་མྱོང་ཡོད་སྲིད་ར། ད་འདི་གཅིག་བྱས་དེ་རྩངས་པ་མིག་ཐོབ་ལབ་ཡོད་འདུག་ར། དེ་ནས་སྤྱི་ལོ་1900་ཐམ་པ་ལ་ཨ་ནི་གཞི་ནས་ད་ཚན་རིག་གི་འཛམ་བུ་གླིང་ས་ཆ་ག་བ་ག་ས་ནས་དཔེ་ཆ་བཞག་ན་ཌི་ཝི་རི་སི་ལབ་འདྲ་བོ་དང་ཀོ་རིན་དང་ཨ་ནི་ཝོན་ཊི་ཤི་མར་ལབ་དེ་ཚན་རིག་པ་མ་འདྲ་བ་ས་ཆ་མ་འདྲ་བ་གསུམ་ལ་ཡོད་རྒྱུ་གི་ཚན་རིག་པ་རྩི་ཤིང་གི་ཚན་རིག་ཐོག་ལ་ཆེད་ལས་ཡིན་རྒྱུ་དེ་འདྲས་ཞིབ་འཇུག་བྱས་པའི་མཚམས་དེ་ལ་ཁོང་ཚོས་ག་རེ་རྙེད་ཤག་ལབ་པ་ཡིན་ན། 1902་ལ་ཨ་ནི་ད་ལྟ་ཕྲ་ཕུང་ནང་ལོགས་ལ་ཚོད་ཕུང་འདི་ཨ་ནི་ཚོད་ཕུང་འདི་ད་རྒྱུད་འདེད་བྱེད་སྟངས་བརྗོད་ར། འོ་དེ་ཨ་ནི་ད་ལྟ་མེན་ཌལ་གྱིས་ཨ་ནི་རྒྱུད་འདེད་ད་ལྟ་རིགས་རྒྱུན་སྐྱེད་རྫས་ལབ་ནས་ཁོ་རང་གིས་ཐ་སྙད་བཏགས་པ་ནང་བཞིན་འདི་བྱེད་སྟངས་འདི་གཅིག་པ་ཡིན་པ་ཅིག་ཁོང་ཚོས་ཀྱིས་ཕྱོགས་སྒྲིག་བྱེད་ཐུབ་འདུག་ར། བྱས་ཙང་འདི་ཙམ་དུ་མ་ཟད་ད་དཔེ་ཆ་བཞག་པ་ཡིན་ན་ད་ལྟ་ཨ་ནི་ཌི་ཝི་རི་སི་རུ་མཚོན་པ་ཡིན་ན་ཁོ་རང་གི་སློབ་སྦྱོང་འདི་གཙོ་བོ་ཨ་ནི་ཉེ་འགྱུར་གྱི་རྣམ་གཞག་སྒང་ལ་ཨ་ནི་ད་ལྟ་ང་ཚོ་ཉེ་འགྱུར་ལབ་དུས་ཙམ་ལ་ད་ལྟ་སི་པི་སི་ཨེ་ཤན་ལབ་ཡོད་ར། སི་པི་སི་ཨེ་ཤན་ལབ་ན་ད་ང་ཚོ་མི་ནས་ཨ་ནི་ཡང་སེམས་ཅན་རྦད་ཁོ་རང་མིའི་རིགས་མ་ཡིན་པ་དེ་འདྲའི་གསར་པ་བསྐྲུན་ཡས་དེ་འདྲ་ཡོང་གི་ར། འོ་དེ་འདྲའི་གི་ཐོག་ལ་ཞིབ་འཇུག་བྱེད་མཁན་གཅིག་ཆགས་བསྡད་འདུག་ར། ཨ་ནི་ད་ལྟ་ཀོ་རིན་འདྲ་མཚོན་པ་ཡིན་ན་ཨ་ནི་ཕྲ་ཕུང་ནང་ལོགས་ལ་ང་ཚོ་ཕྲ་རྩིས་རྒྱུན་འཛིན་ག་འདྲ་བཞིན་བརྒྱུད་གཏོང་ག་འདྲ་བྱུང་ཡོད་མེད། ཕྲ་ཕུང་ནང་ལོགས་ཕྲ་ཕུང་གི་གཤེར་རྫས་ཡོད་ར། དེའི་ནང་ལོགས་ལ་ཡང་རྫས་ཁ་ཤས་ཅིག་གིས་ནི་ཕྲ་ཕུང་གི་ག་ལབ་དགོས་རེད། རིགས་རྫས་དེ་སྟངས་འཛིན་བྱེད་ཐུབ་ཡ་ནུས་པ་ཡོད་རྒྱུ་དེ་ལ་ང་ཚོས་ག་ལབ་ན་སའི་ཊོ་པ་ལ་ཟི་མིག་ཨིན་ཧེ་རི་ཊེན་སི་ལབ་འདུག་ར། ཨ་ནི་འདི་ཙམ་དུ་མ་ཟད་ཝོན་ཊི་ཤི་མར་ཁོ་རང་ཨ་ནི་རྩི་ཤིང་ནང་ལོགས་ལ་ཨ་ནི་རྩི་ཤིང་དེ་ད་ག་ལབ་དགོས་རེད། འབུ་དང་དེ་འདྲས་ཀྱིས་མ་ཟ་ཡ་གི་རྩི་ཤིང་བཟོ་ཐུབ་ཡ་གི་དེ་འདྲས་ཀྱི་ཐོག་སློབ་སྦྱོང་བྱས་འདུག་ར། ད་ཁོ་ཚོ་གསུམ་གྱིས་རྩི་ཤིང་གི་ཐོག་སློབ་སྦྱོང་བྱས་ཡོང་དུས་ཙམ་ལ་ཨ་ནི་དེ་དུས་ཁོ་ཚོ་གིས་ཨ་ནི་རིགས་རྒྱུན་སྐྱེད་རྫས་དེ་མེན་ཌལ་གྱི་རིགས་རྒྱུན་སྐྱེད་རྫས་དེ་དང་ཨ་ནི་ཚོད་ཕུང་འདི་ནང་ལོགས་རྒྱུད་འདེད་བྱེད་སྟངས་དེ་གཉིས་གཅིག་པ་ཡིན་པ་ཅིག་ཐོག་མ་ཨ་ནི་ད་ག་ལབ་དགོས་རེད། མེན་ཌལ་གྱི་ལས་ཀ་དེ་ལ་ཆེ་མཐོང་འགྲོ་ཐོག་མ་བྱུང་འདུག་ར། 1902་ལ། དེ་ནས་ད་ཕྱི་ལོ་1902་ལ་ད་ལྟ་ང་ཚོ་གི་ཝལ་ཊར་སེ་ཊོན་གྱིས་ནི་ད་ལྟ་ང་ཚོ་ག་རེ་གང་ཤེས་ལབ་ན་ཚོད་ཕུང་གི་རྣམ་གཞག་ད་མེན་ཌལ་གྱི་ད་ལྟ་རྒྱུད་འདེད་སྐྱེད་རྫས་ཀྱི་འགྲོ་སྟངས་ད་ལྟ་ང་ཚོ་དཔེ་རིས་ནང་སྟོན་པ་ནང་བཞིན་ད་ཚོད་ཕུང་གི་ཐོག་ནས་ ཕྲ་ཕུང་ནང་ལ་ཡོད་རྒྱུ་གི་ཚོས་ཕུང་དེ་གས་སྟངས་ཀྱི་ཐོག་ནས་འགྲེལ་བཤད་ག་འདྲས་རྒྱག་ཐུབ་ཡོད་རེད་ལབ་ཀྱི་ར། འོ་འདི་ནི་ཝོལ་ཊར་སེ་ཊོན་གྱིས་ཕྱི་ལོ་1902་ནང་ལོགས་ལ་འགྲེལ་བཤད་ཞུས་འདུག་ར། དེ་ནས་ཕྱི་ལོ་1909་ལ་ཝི་ལི་ཡམ་ཇོ་ཧན་སན་གྱིས་ནི་ད་ད་ལྟ་གཞི་ནས་ད་རིགས་རྒྱུན་སྐྱེ་རྫས་ད་ལྟ་ང་ཚོ་གི་hereditary factor ལབ་དེ་ལ་ཁོ་རང་གིས་ནི་ཇིན་ལབ་ནས་ཐོག་མ་ནི་ཐ་སྙད་གཏན་འབེབས་བྱེད་མཁན་འདྲ་བོ་དང་མ་སོང་ནས་ཐ་སྙད་ཐོག་མ་བཏགས་མཁན་དེ་ནི་ཝི་ལི་ཡམ་ཇོ་ཧན་སན་བྱས་འདུག་ར། ད་མེན་ཌལ་གྱིས་ནི་རིགས་རྒྱུན་སྐྱེ་རྫས་བྱེད་ཡ་དེ་ལ་ད་ང་ཚོས་ཀྱི་བརྟག་དཔྱད་བྱེད་ཡོང་དུས་ཁོ་རང་གི་སྐྱེ་རྫས་ཅིག་ཡོད་པ་དེ་ལ་ཐ་སྙད་ག་རེ་བཏགས་ལབ་ན་ང་ཚོ་རིགས་རྫས་ལབ་ནས་བཏགས་པ་མ་ཟད། ཨ་ནི་དེ་འདྲའི་སྐྱེ་རྫས་དེ་འགྲོ་ཡོང་དུས་ཙམ་ལ་ད་རྣམ་པ་ག་འདྲའི་རིགས་ང་ཚོའི་མིག་ནང་ལོགས་ལ་མཐོང་ཡ་གི་ནི་ག་ལབ་དགོས་རེད། རིགས་རྒྱུན་སྐྱེ་རྫས་ཀྱི་རྣམ་པ་དེ་ག་འདྲ་མཐོང་གི་འདུག་ཕྱི་ལ་རྣམ་པ་དེ་ག་འདྲ་མཐོང་གི་འདུག་དེ་ལ་ཁོ་རང་གིས་མིང་ག་རེ་བཏགས་ཤག་ན་རིགས་རྫས་དངོས་རྣམ་ལབ་བཏགས་འདུག་ར། དེ་ཙམ་དུ་མ་ཟད་དེ་མ་ཡིན་པ་ད་ཁོ་རང་གིས་ཨ་ནི་ད་ས་བོན་དང་ལོག་རེད། སྐྱེ་རྫས་གཉིས་ཡར་བསྡུས་ཡོང་དུས་ཙམ་བསྡུ་ལུགས་བྱེད་སྟངས་དེ་ལ་ཨ་ནི་ཁོ་རང་གིས་ག་ལབ་ན་རིགས་རྫས་བསྡུ་ལུགས་ལབ་བཏགས་འདུག་ར། ཡིན་ནའི་དུས་ཚོད་དེའི་སྐབས་ལ་ཨ་ནི་མེན་ཌལ་གྱིས་ཐ་སྙད་ག་རེ་བེད་སྤྱོད་བཏང་འདུག་ལབ་ན་ཨ་ནི་རིགས་རྒྱུན་སྐྱེ་རྫས་ལབ་ནས་བཏགས་འདུག་ར། བྱས་ཙང་དེ་འདྲ་ཞིག་ནས་ནི་ད་ལྟ་ཝི་ལི་ཡམ་ཇོ་ཧན་སན་གྱིས་ནི་ཐ་སྙད་གཏན་འབེབས་འདྲ་བོ་བྱས་འདུག་ར། ད་ལྟ་གཙོ་བོ་འདི་ད་ལྟ་ང་ཚོ་གི་ནི་རིགས་རྫས་བྱས། རིགས་རྫས་བསྡུ་ལུགས་བྱས། ནི་རིགས་རྫས་དངོས་རྣམ། རིགས་རྫས་ལ་ཇིན་བྱས། རིགས་རྫས་དངོས་རྣམ། རིགས་རྫས་བསྡུ་ལུགས་ལ་ནི་ད་ལྟ་ང་ཚོ་གི་ཇི་ནོ་ཊའིབ་ལབ་འདུག་ར། རིགས་རྫས་དངོས་རྣམ་ལ་ནི་ཕི་ནོ་ཊའིབ་བྱས། སོན་བཟང་ལ་དེ་ཨ་ནི་ག་ལབ་དགོས་རེད། སོན་འདི་ནང་ལོགས་ལ་ཨ་ནི་ཁྱད་ཆོས་ད་རིགས་རྫས་གཅིག་མ་གཞི་རིགས་རྫས་གཉིས་གསུམ་འདྲེས་མ་མ་ཡིན་པ་དེ་འདྲས་ལ་སོན་བཟང་ལབ་འདུག་འོ་དེ་པིའོ་བྷི་རིཌ་ལབ་ར། ད་དེ་ཨིན་སྐད་དུ་ནི་དེ་ལ་བྲིས་བཞག་ཡོད། ཇིན་ལབ་ན་ད་ལྟ་ང་ཚོ་ཡི་རིགས་རྫས་བྱས། Hereditary factor ལབ་དེ་ནི་རིགས་རྒྱུད་སྐྱེ་རྫས་བྱས། ཇི་ནོ་ཊའིབ་ལབ་ན་ནི་རིགས་རྫས་བསྡུ་ལུགས་བྱས། འདི་ལ་ནི་མེན་ཌལ་གྱིས་ཐ་སྙད་ག་རེ་བེད་སྤྱོད་བཏང་ཤག་ལབ་ན་རིགས་རྫས་ཀྱི་རྣམ་པ་ལ་ནི་རིགས་རྫས་ཁོ་རང་གི་ཁྱད་ཆོས་འདྲ་བོ་ཞིག་ལབ་འདུག་ར། རིགས་རྒྱུན་གྱི་ཁྱད་ཆོས་ལབ་ནི་ལབ་འདུག་ཨ་ནི་ཕི་ནོ་ཊའིབ་ལབ་དུས་རིགས་རྫས་ནི་དངོས་རྣམ་ལབ་འདུག་ར། རིགས་རྫས་དངོས་རྣམ་ལ་ཕྱིའི་རྣམ་པ་ལབ་ནི་བེད་སྤྱོད་བཏང་འདུག་ར་ཐ་སྙད། དེ་ནས་ཕྱི་ལོ་1911་ལོ་ལ་ཐོ་མཱས་མོར་གན་འདྲ་བོ་མཚོན་པ་ཡིན་ན་ད་འཛམ་བུ་གླིང་ནང་ལོགས་ལ་ཚང་མས་ཀྱི་མཁྱེན་ནི་ཁོ་རང་འདྲ་བོ་མཚོན་པ་ཡིན་ན་ནོ་བེལ་གཟེངས་རྟགས་བཞེས་མཁན་ཅིག་ཆགས་འདུག་ར། ཕྱི་ལོ་1933་ལ་ནོ་བེལ་གཟེངས་རྟགས་རག་འདུག་ད་ཁོ་རང་གིས་གཙོ་བོ་སློབ་སྦྱོང་བྱས་དེ་ག་རེ་ང་བྱས་ཤག་ལབ་ན་ང་ཚོ་གི་ཉེ་འགྱུར་ལབ་འདུག་ཉེ་འགྱུར། ད་ཉེ་འགྱུར་ལབ་དུས་ཙམ་ལ་ནི་ང་ཚོ་གི་འདི་ལ་ཡོད་ར། ད་ལྟའི་གནས་སྐབས་དེ་ལ་མིའུ་ཊེ་ཤན། ད་རིགས་རྫས་ཉེ་འགྱུར་འགྲོ་ཡ་དེ་དེ་འདྲའི་ག་འདྲས་ཡོང་གི་ཡོད་མེད། རིགས་རྫས་ཉེ་འགྱུར་དང་ཚོས་ཕུང་གི་ནི་རིགས་རྫས་ནི་རྒྱུན་འཛིན་བྱེད་སྟངས་ནི་བར་འབྲེལ་བ་ག་རེ་ཡོད་མེད་དེའི་སྒང་ལ་ཁོ་རང་གིས་ཐོག་མ་ནི་ཤེས་རྟོགས་བྱུང་འདུག་ར། ཨ་ནི་ཁོ་རང་གིས་ད་དཔྱད་ཞིབ་བྱེད་ཡ་གི་སྐྱེ་ལྡན་དེ་ག་རེ་ཆགས་ཤག་ན་ནི་རྩི་ཏོག་བོང་བུ་ཆགས་འདུག་ར། Fruit fly ལབ་འདུག་འོ་དེ་བྱས་འདུག་ར། རྩི་ཏོག་བོང་བུ་ལབ་ན་ང་ཚོ་ཤིང་ཏོག་སྒང་ལ་འབུ་ཆུང་ཆུང་ཅིག་འཁོར་གྱི་འདུག་འབུ་ནག་པོ་ཆུང་ཆུང་། འོ་དེ་ལ་ང་ཚོ་རྩི་ཏོག་བོང་བུ་ལབ་རེད་ན་ཨིན་སྐད་ཐོག་ནས་fruit fly ལབ་ཡོད་ར། ད་འདིའི་སྐད་ཐོག་ལ་ཞིབ་འཇུག་བྱས་ནས་ཁོ་ཚོ་རྩི་ཏོག་བོང་བུ་འདྲ་བོ་མཚོན་པ་ཡིན་ན་ང་ཚོ་ཚོས་ཕུང་བཞི་མ་ཞིག་མི་འདུག་ཨ་ནི་འདི་ཙམ་དུ་མ་ཟད་འདི་འདྲ་བའི་གི་སྐྱེ་ལྡན་འདི་ནི་ག་ལབ་རེད། ང་ཚོ་གི་འཚོ་གནས་ཀྱི་རྒྱུན་འཁོར་ལབ་ར། ད་ང་ཚོ་ཚེ་སྲོག་གི་རྒྱུན་འཁོར། Life cycle ར། འཚོ་ཡུན་གྱི་རྒྱུན་འཁོར། ད་འདི་འདྲ་བོ་བྱས་པ་ཡིན་ན་དཔེ་ཐུང་ཐུང་རེད་ཤག་ར། ཁོ་ཚོ་མགྱོགས་པོ་ཞེ་པོ་ཅིག་ནི་སྐྱེ་འཕེལ་བྱེད་ཀྱི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་འདི་སྒང་བརྟག་དཔྱད་བྱས་ནས་ཁོ་ཚོ་གིས་ནི་ཐོ་མཱས་མོར་གན་འདྲ་བོ་མཚོན་པ་ཡིན་ན་ཨ་ནི་ཉེ་འགྱུར་ག་འདྲ་འགྲོ་གི་ཡོད་མེད། ད་དཔེ་བྱས་ན་རྩི་ཏོག་བོང་བུ་གི་མིག་གི་ཁ་དོག་སྒང་ལ་ཉེ་འགྱུར་ག་འདྲ་འགྲོ་གི་ཡོད་མེད་དེ་འདྲའི་སྒང་ལ་ཁོ་རང་ཐོག་མ་ཨ་ནི་ཤེས་རྟོགས་བྱུང་འདུག་འཛམ་བུ་གླིང་འདི་ན་ཡ། དེ་ནས་ཕྱི་ལོ་1944་ལོ་ལ་ཇོརྗ་བི་ཊལ་དང་ཨེཌ་ཝར་ཊེན་ཌམ་ཁོ་རང་གཉིས་འདྲ་བོ་མཚོན་པ་ཡིན་ན། ཁོ་རང་གཉིས་ཀྱིས་ག་རེ་ངེས་ཤག་ལབ་ན། ད་ང་ཚོ་རིགས་རྫས་ནང་གི་ཕྲ་ཕུང་འདི་སྟངས་འཛིན། རིགས་རྫས་ཀྱི་ཕྲ་ཕུང་འདི་ལ་སྟངས་འཛིན་བྱེད་སྟངས་ག་འདྲས་ཡིན་མིན་འདི་སྒང་ལ་ཐོག་མ་ཅིག་ཁོ་རང་གཉིས་ཀྱིས་ད་ཤེས་རྟོགས་འདྲ་བོ་བྱུང་འདུག་ར། ཁོ་རང་གཉིས་འདྲ་བོ་ཡིན་ན་ག་རེ་ཟེར་ན། ཨ་ནི་ཇོརྗ་བི་ཊལ་འདྲ་བོ་ཡིན་ན་ཁོ་རང་ཨ་ནི་དགེ་རྒན་བྱས། ཨ་ནི་ཨེཌ་ཝར་ཊེན་ཌམ་འདི་ཁོ་རང་སློབ་ཕྲུག་རེད་ཤག་ར། ཁོ་རང་གཉིས་ཀྱིས་ད་ཞིབ་འཇུག་བྱེད་ཡ་དེ་ད་ལྟ་ང་ཚོ་བག་ལེབ་སྒང་ལ་ཧམ་བུ་དམར་པོ་ཞིག་བརྒྱབ་ཡོད་ར། ཧམ་བུ་དམར་པོ་དེ་ལ་ཨིན་སྐད་ཐོག་ནས་ནིའོ་ག་ལབ་རེད། ཚན་རིག་གི་མིང་གཉིས་འདོགས་ཚུལ་བྱས། འོ་དེ་མིང་དེ་ག་ལབ་ན་ནིའོ་སི་པོ་ར་ཀྲ་ས་ལབ་ཡོད་ར། འདི་སྒང་ལ་ཞིབ་འཇུག་བྱེད་དུས་ཁོ་རང་ཚོས་ག་རེ་ངེས་ཤག་ལབ་ན། རིགས་རྫས་གཅིག་གིས་སྨན་རྫས་གཅིག་ལ་ནི་སྟངས་འཛིན་བྱེད་ཐུབ་ཡོད་པ་ཙམ་དུ་མ་ཟད། རིགས་རྫས་གཅིག་གིས་སྨན་རྫས་གཅིག་གཅིག་པོ་ཅིག་བསྐྲུན་ཐུབ་ཡོད་པ་ཅིག་ཁོ་རང་གིས་ཤེས་རྟོགས་བྱུང་འདུག་ར། བྱས་ཙང་དུས་ཚོད་འདིའི་སྐབས་ལ་ད་རིགས་རྫས་ལབ་ཡ་དེ་ཨ་ནི་སྨན་རྫས་གཅིག་བསྐྲུན་ཡས་ཀྱི་ནུས་པ་ཡོད་པ་ཅིག་ལ་ང་ཚོས་ཀྱིས་ཨ་ནི་རིགས་རྫས་ལབ་ནི་ཐོག་མ་ཁོ་ཚོས་ཀྱིས་ཤེས་འདུག་ར། འདི་ཕྱི་ལོ་1945་ལོ་ལ་ཆགས་འདུག་ཨ་ནི་དུས་ཚོད་འདིའི་སྐབས་ལ་ཁོ་རང་གཉིས་ཀྱིས་འདི་ཤེས་རྟོགས་བྱུང་རྒྱུ་དེ་ལ་ནོ་བེལ་གྱི་གཟེངས་རྟགས་རག་འདུག་ར། དེ་ནས་ད་ང་ཚོ་གི་ཆར་ཀོབ་འདྲ་མཚོན་པ་ན་ཕྱི་ལོ་1950་ལོ་ལ་ཁོ་རང་ཨ་ནི་དམིགས་བསལ་རྫས་སྦྱོར་ཚན་རིག་སྒང་ལ། དེའི་ནང་ལོགས་ནས་རྫས་སྦྱོར་ནང་ལོགས་ནས་སྐྱེ་དངོས་རྫས་སྦྱོར་སྒང་ལ་ཨ་ནི་ཆེད་ལས་འདྲ་བོ་ཆགས་འདུག་ཁོ་རང་གི་བྱེད་ཡ་གི་སློབ་སྦྱོང་འདི་ད་ལྟ་ང་ཚོ་ཉིང་སྐྱུར་རིགས། ཉིང་སྐྱུར་རིགས་ལབ་དུས་ཙམ་ལ་ཨ་ནི་ད་ལྟ་ང་ཚོ་སྐྱུར་ཏེ་ཡོད་ར། ད་ལྟ་ ཨ་ནི་ནགས་ཚལ་གཅིག་ལ་འཚོ་རླུང་གཉིས་ཡོད་རྒྱུ་གི་སྐྱུར་ཏེ་དེ་འདྲའི་ཙམ་དུ་མ་ཟད་ཉིང་སྐྱུར་ལབ་དུས་ཙམ་ལ་འདི་ནང་ཨ་མི་ནོ་གི་ཡང་དེ་ཡོད་རྒྱུ། ནའི་ཊོ་ཇེན་གྱི་གཞི་རྩ་ཡོད་རྒྱུ། ད་དེ་ཚོ་ང་ཚོ་དེ་སྔོན་ཉི་མ་སློབ་ཚན་ཅིག་འགྲོ་ཚར་ར། འདི་ཡང་བསྐྱར་ཅིག་ཞུ་གི་ཡིན། ད་ཁོ་རང་གིས་འདི་ག་ལ་ཞིབ་འཇུག་བྱས་ཡོང་དུས་ཙམ་ལ་ག་རེ་རྙེད་ཟེར་ན། ད་ཉིང་སྐྱུར་ལ་རྫས་མ་འདྲ་བ་ནི་ང་ཚོ་DNA་འདྲ་མཚོན་པ་ཡིན་ན། ད་དེ་དུས་ཁོ་རང་གིས་DNA་ལ་ནི་ཁྱད་ཧ་གོ་མི་འདུག་ཡིན་ནའི་འདི་ག་ལ་ཞིབ་འཇུག་བྱས་ཏེ་འདུག་ར། རིགས་རྫས་ཀྱི་ལ་ཞིབ་འཇུག་བྱས་ནས་ཁོ་རང་ག་རེ་ཧ་གོ་ཟེར་ན། ཉིང་སྐྱུར་རིགས་མ་འདྲ་བ་བཞི་ཡོད་པ་མ་ཟད། འདི་ག་དུས་ཡིན་ན་ཡང་ག་ལབ་རེད། A དང་T་མཉམ་དུ་བྱས། G དང་C་དེ་ཁོ་རང་གཉིས་ཆ་འགྲིག་གི་ཡོད་པ་དེ་ཁོ་རང་གིས་ཤེས་འདུག་ར། ཨ་ནི་ང་ཚོའི་རིགས་རྫས་ལ་དེ་ནི་ཞིབ་འཇུག་བྱས་པ་ཡིན་ན། ཨ་ནི་A་ག་ཚོད་ཡོད་པ་ནང་བཞིན་T་ཡོད་པ་དང་G་ག་ཚོད་ཡོད་པ་ནང་བཞིན་C་ཡོད་རེད་ལབ་ནས་ཁོ་རང་གིས་དུས་ཚོད་དེའི་སྐབས་ལ་ཨ་ནི་ཆ་འགྲིག་བྱེད་སྟངས་ཀྱི་ཨ་ནི་གཏན་ཁྲིམས་འདྲ་བོ་ཅིག་ཐོག་མ་ཅིག་ངོ་སྤྲོད་བྱས་འདུག་ར། ད་དེ་གི་ཤེས་བྱ་དེ་གི་ཨ་ནི་ག་ལབ་རེད། ཕྱིས་སུ་ཨ་ནི་ད་ལྟ་DNA་ལ་དེ་ནི་ཉག་མ་གཉིས་ག་ལབ་རེད། བཅུད་གཟུགས་གཉིས་ལྡན་ཡིན་པའི་དོན་དེ་འདྲའི་ཙམ་དུ་མ་ཟད་བཅུད་གཟུགས་གཉིས་ལྡན་གྱི་རྫས་སྦྱོར་འགྲོ་སྟངས་སྦྱོར་བ་འདི་སྒང་ལ་དཔེ་རོགས་པ་ཡག་པོ་བྱས་འདུག་ར། དེ་ནས་ཕྱི་ལོ་1951ལ་ནི་རོ་སི་ལིན་ཧྥ་རེང་ལིན་འདྲ་མཚོན་པ་ཡིན་ན་ནི་ད་ལྟ་ང་ཚོ་གི་X་འོད་འཕྲོ་གི་ནི་ཞིབ་འཇུག་སྒང་ལ་ནི་གཙོ་བོ་ཅིག་བྱས་ཏེ་འདུག་ར། དེ་དུས་ནི་X-ray་ད་ལྟ་ང་ཚོ་X-ray་ནི་ཌི་ཕ་རེག་ཤན་མི་འདུག་ཌི་ཕ་རེག་ཤན་འདི་སྒང་ལ་སློབ་སྦྱོང་བྱས་ཡོང་དུས་ཙམ་ལ་ནི་DNA་ད་ལྟ་རིགས་རྫས་སྒང་ལ་སློབ་སྦྱོང་བྱས་ནས་ཁོ་རང་ན་ནི་ག་ལབ་རེད། ཞིབ་འཇུག་གི་བརྒྱུད་ནས་རྒྱུ་མཚན་མ་འདྲ་བ་གསུམ་ཡང་བསྐྱར་ཡང་བསྐྱར་བསྐྱར་ཟློས་བྱེད་རྒྱུ་ད་ལྟ་ང་ཚོས་འདོད་པ་ལས་ར་ཡང་བསྐྱར་ཡང་བསྐྱར་ནི་རྙེད་བསྡད་དེ་ནི་འདི་ཚོ་ཚད་གཞི་འདི་ཚོ་ལ་འདི་ཚོ་རྙེད་རྒྱུ་འདི་གིས་ནི་ད་ལྟ་ཕྱི་ལོ་1952ལོ་ལ་ནི་ཇེམ་སི་ཝཊ་སན་དང་ནི་ག་རེ་ཧྥ་རན་སིས་ཀྲིག་ཁོ་རང་གཉིས་འདྲ་མཚོན་པ་ཡིན་ན་DNA་དེ་བཅུད་གཟུགས་གཉིས་ལྡན་ཡིན་པ་འདི་ག་ལ་ཤེས་བྱ་འདི་ཚོ་ཚང་མ་གིས་ནི་ཁོ་རང་ཚོ་གཉིས་ལ་ནོ་བེལ་གཟེངས་རྟགས་རག་འདུག་ར། འདི་ག་ལ་ད་ཡང་DNA་ལ་དེ་ནི་ཉག་མ་གཉིས་ཡོད་མ་ཟད་ཉག་མ་གཉིས་དེ་ག་རེ་གིས་གྲུབ་ཤག་ལབ་ན་ཡི་གེ་A དང་T་དེ་འདྲས་ཀྱི་ཉིང་སྐྱུར་བཞི་གིས་གྲུབ་པ་མ་ཟད་A་ག་ཚོད་ཡོད་པ་ནང་བཞིན་T་ཡོད་པ་དང་G་ག་ཚོད་ཡོད་པ་ནང་བཞིན་C་ཡོད་རེད་ལབ་དེ་འཆར་སྐབས་ཀྱི་གཏན་ཁྲིམས་བྱས། འདི་ནང་འདི་ཙམ་དུ་མ་ཟད་རོ་སི་ལིན་ཧྥ་རེང་ལིན་གྱིས་ད་ལྟ་ཨ་ནི་X་འོད་འཕྲོ་གི་ད་རྙེད་བཞག་རྒྱུ་གི་ནི་གྲངས་ད་ལྟ་ང་ཚོ་གི་རྒྱང་ཚད་ཀྱི་གྲངས་རྒྱང་ཐག་གི་ནི་ཚད་འདི་གི་ནི་དེའི་བཀོད་དབྱིབས་འདི་འདྲས་ཡོད་པ་དེ་ཚང་མ་ཁོང་ཚོ་གཉིས་ལ་ནི་དེ་འདྲས་ཀྱི་ཌི་ཀོཌ་བྱས་དང་དེ་ག་འདྲ་ཞིག་ཡིན་མིན་གསང་རྟགས་དེ་སྤྲོད་ཐུབ་འདུག་ར། DNA་བཟོ་ལྟ་ག་འདྲས་ཡོད་མེད་རྫས་ག་འདྲས་ཡོད་མེད་འདི་ལ་ཁོང་ཚོ་འཛམ་བུ་གླིང་གི་ད་ཆེ་བསྟོད་འདྲ་གཟེངས་རྟགས་འདྲ་ཕུལ་ཤག་ར། བྱས་ཙང་ད་རེས་ངེད་ཀྱི་བཤད་ཡས་ཀྱི་ལོ་རྒྱུས་འདི་ཙམ་ཡིན། ཐུགས་རྗེ་གནང་།